རྣམ་ཀུན་མཆོག་ལྡན་བདེ་ཆེན་རྡོ་རྗེའི་གར། ཚངས་པ་རྔ་སྒྲ་འོད་གསལ་སྙིང་པོའི་ཞིང་། རབ་འབྱམས་རྒྱ་མཚོར་སྤྲོ་བསྡུའི་བྱེད་པོ་ཉིད། ཁྱབ་བདག་དཔལ་ལྡན་བླ་མར་གསོལ་བ་འདེབས། ཤཱཀྱའི་བསྟན་ལ་སྤྲུལ་པའི་དགྲ་བཅོམ་དང་། པཎ་གྲུབ་རིག་འཛིན་ཐ་མལ་པའི་ཚུལ་སོགས། མ་ངེས་འཕྲུལ་གྱི་རོལ་མོ་རིམ་གཅིག་ཅར། དུས་གསུམ་ཀུན་ཏུ་སྟོན་ལ་གསོལ་བ་འདེབས། ཁྱད་པར་པད་འབྱུང་ཞེ་སྡང་བདུད་འཇོམས་པའི། འཁྲུལ་མེད་འབྱུང་འགྱུར་ལུང་བསྟན་དོན་མངོན་གྱུར། བོད་ཡུལ་རྒྱལ་པོ་པདྨ་བཀོད་ཞིང་དུ། བརྩེ་བའི་རིགས་སུ་བལྟམས་པ་ལ་གསོལ་བ་འདེབས། གཞོན་ནུ་ཉིད་ནས་བཟང་པོའི་བག་ཆགས་སད། གུ་རུའི་ཞལ་གཟིགས་འགྲོ་འདུལ་གླིང་པ་ཞེས། མཚན་གྱི་དབང་བསྐུར་ཟབ་གཏེར་དྭགས་པོ་རུ། ལུང་བསྟན་དབུགས་དབྱུང་ཐོབ་ལ་གསོལ་བ་འདེབས། གྲུབ་མཆོག་འགྱུར་མེད་ངེས་དོན་དབང་པོ་སོགས། བཤེས་གཉེན་མང་བསྟེན་སྨིན་གྲོལ་ཁྱབ་བརྟན་ཞེས། བུམ་པ་གང་བྱོར་གསན་བསམ་སྒོམ་པ་ཡིས། ཐུགས་རྒྱུད་ཡོངས་སུ་ཕྱུག་ལ་གསོལ་བ་འདེབས། རྒྱུ་འབྲས་ཐེག་པའི་ལྟ་སྒོམ་སྒྲུབ་ཟད་ནས། མ་འདྲེས་དགེ་ལ་གཞན་དྲིང་མི་འཇོག་སྐྱེས་ཐོབ་ཤེས་རབ་ཀློང་རྡོལ་མཐའ་བྲལ་གྱི། མཁས་པའི་དབང་པོར་བསྔགས་ལ་གསོལ་བ་འདེབས། ཞི་བདེ་དམན་པའི་མཐའ་ལ་མི་ཞེན་པར། ཕྱིན་དྲུག་བསྡུ་དངོས་བཞི་ཡིས་ཚད་མེད་དྲུག་མངོན་མཐོ་ངེས་ལེགས་བྱང་ཆུབ་གོ་འཕང་ལ། དཀྲི་བའི་སེམས་དཔའ་ཆེན་པོར་གསོལ་བ་འདེབས། དྲང་དོན་དཀའ་ཐུབ་ངལ་བས་དུབ་མིན་པར། བདེ་མྱུར་ཨ་ཏི་བླ་མེད་གསེང་ལམ་ནས། གྲུབ་པའི་ས་མཐོར་གཤེགས་པའི་མངོན་མཐོ་གི། ཡོན་ཏན་ཅིག་ཅར་འབར་ལ་གསོལ་བ་འདེབས། ཡེ་ཤེས་མཁའ་འགྲོའི་ཁ་བྱང་དངོས་སུ་བྲིས། ཆོས་སྐྱོང་སྲུང་མའི་བུ་བཞིན་མེལ་ཚེ་མཛད། འབར་བ་གསུམ་དང་དུ་བ་རྣམ་གསུམ་པོ། ཀུན་གྱི་གཙུག་ཏུ་བཀུར་ལ་གསོལ་བ་འདེབས། དུས་ཀྱི་མཐར་ཡང་སྔ་འགྱུར་བཤད་སྒྲུབ་བསྟན། མི་ནུབ་ཕྱོགས་བརྒྱར་སྤེལ་བའི་ཐུགས་བསྐྱེད་ཀྱིས། པད་འབྱུང་ཨེ་ཝཾ་བདེ་ཆེན་ཆོས་འཁོར་སོགས། དགེ་འདུན་འདུས་སྡེ་བཏབ་ལ་གསོལ་བ་འདེབས། སྟོན་ཆེན་ལ་དགོངས་རང་སྐལ་ས་ཡི་གཏེར། མཐུན་པའི་རྩལ་དང་བཀའ་རྙིང་བསྟན་སྐྱོང་ཕྱིར། མཛོད་ཆེན་གླང་སོགས་བརྒྱུད་སྲོལ་ཀུན་འདུས་ཀྱི། བསྟན་པའི་རྒྱལ་མཚན་བསྒྲེང་ལ་གསོལ་བ་འདེབས། རྩོད་དུས་སྙིགས་མའི་སྐྱེ་འགྲོའི་ཆོས་དུང་། རྔ་ཡབ་དཔལ་རིར་ཕོ་བྲང་བརྟན་བརྟན་པ། སྒྲུབ་པའི་བདེ་བྱེད་སྔོན་མེད་རབ་བསྐྲུན་པའི། བསྟན་འགྲོའི་རྒུད་སེལ་མཛད་ལ་གསོལ་བ་འདེབས། གཞན་ཡང་གླེགས་བམ་ཆེན་མོས་ལེགས་མཚན་པའི། རྟེན་གསུམ་རྣམ་མང་བསྟན་པའི་བཙས་སུ་བཞེངས། བོད་ཁམས་ཕན་བདེའི་རྩ་ལ་ཉིན་གཅིག་པར། པདྨས་བསྔགས་པའི་ཕོ་ཉར་གསོལ་བ་འདེབས། ལྷོ་འབྲུག་བལ་བོད་མདོ་ཁམས་རྒྱ་གར་ན། མ་ལུས་ཞབས་བཅགས་ཆོས་དང་དམ་རྫས་ཚོགས། ཞལ་མཇལ་གསུང་ཐོས་གཏམ་གྱི་འབྲེལ་པ་བཙུན། པདྨ་འོད་དུ་ཁྲིད་ལ་གསོལ་བ་འདེབས། སྐྱེས་ཆེན་རྒྱལ་བློན་འདྲ་མིན་ཚོགས་རྣམས་ཀྱི། ཞབས་ལ་བཏུད་ཀྱང་ཁེངས་དྲེགས་མི་མངའ་ཞིང་། ཆོས་བརྒྱད་རོ་སྙོམས་ཐ་མལ་པའི་ཚུལ་གྱིས། བརྟུལ་ཞུགས་ཁོ་ན་སྐྱོང་ལ་གསོལ་བ། ཞིང་ཁམས་བགྲོད་དང་བླ་མ་ལྷས་རྗེས་བཟུང་། མཁའ་འགྲོའི་ལུང་བསྟན་དག་སྣང་འབྱམས་ཀླས། དེ་ལྟ་ན་ཡང་གསང་བ་སྲུང་ལ་དགྱེས། བདག་བསྟོད་ཕྱོགས་འཛིན་སྤང་ལ་གསོལ་བ། དུས་བབ་དགོངས་གཏེར་མཁའ་འགྲོའི་སྙིང་ཁྲག་བཅུད། དུས་གསལ་སྙིང་པོ་གང་འབྲེལ་ཚེངས་པའི་ཆོས། གཏན་ལ་དབབ་ཅིང་ལས་ཅན་བུ་ལ་སྩལ། གཏེར་ཆེན་ཆོས་ཀྱི་རྒྱལ་པོར་གསོལ་བ་འདེབས། བླ་མཚོ་དུག་གསུམ་བཀའ་དགོངས་ཕུར་པ་སོགས། གཏེར་རྙིང་དུ་མ་འཁྲུགས་བསྡེབས་ཁ་བྱུང་ནས། ཀུན་གྱི་འཇུག་བདེ་ཕྱོགས་བསྒྲིགས་མན་ངག་གི། གསང་རྟེན་གསལ་བར་མཛད་ལ་གསོལ་བ་འདེབས། མ་འོངས་ཀླ་ཀློའི་དཔུང་འཇོམས་རིགས་ལྡན་སྐུ། བཞེངས་ནས་འབྲས་བུའི་བསྟན་པ་སྤེལ་བའི་མཐར། རྣམ་འདྲེན་སྟོང་རྩའི་ཕྲིན་ལས་དང་མཉམ་པའི། སངས་རྒྱས་མེད་པར་འགྱུར་ལ་གསོལ་བ། མདོར་ན་མཁྱེན་བརྩེ་ནུས་པའི་རྩལ་འབར་བའི། སྲིད་རྩ་རྩོད་མེད་འགྲན་བྲལ་སྤྲུལ་པའི་སྐུ། ཡོངས་སུ་གྲགས་པ་དོན་ལྡན་མགོན་ཁྱོད་ཀྱི། གསང་གསུམ་ཡོན་ཏན་དྲན་པས་གསོལ་བ། མཚུངས་མེད་རྗེ་བཙུན་བླ་མའི་རྣམ་པར་ཐར། རྗེས་སུ་དྲན་པས་གསོལ་བ་བཏབ་པའི། སྐྱེ་ནས་སྐྱེ་བར་ཁྱོད་ཞབས་འབྲལ་མེད་ཉིད། དོན་བརྒྱུད་དགོངས་པ་སྙིང་ལ་འཕོ་བར་ཤོག། མཐའ་བྲལ་རིག་སྟོང་གཉུག་མའི་ལྟ་བ་རྟོགས། འོད་གསལ་ཁོར་ཡུག་གོམས་པ་ཚད་དུ། སྐྱེ་གྲོལ་སྤྱོད་པའི་བོགས་དབྱུང་གདེང་ཆོད་ནས། ཚེ་གཅིག་ཡེ་ཤེས་བླ་མར་སངས་རྒྱས་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག།